ན་ནིང་ལོ་ད་ཕྱི་ཟླ་3་པའི་ཚེས་པ་18་སྐད་རྒྱག་ར། དེ་རྗེས་ཁོས་དེ་ནི་སྐད་རྒྱག་ནས་དེ་ནི་ང་ཚོ་ན་ནི་ད་ཕྱི་ཟླ་3་པའི་ཚེས་པ་18་ལ་གཙོ་བོ་དངུལ་དགའ་རེད། དངུལ་དགའ་འགོ་ཁྲིད་མཁན་དངུལ་དགའ་ར། ད་དངུལ་དགའ་གི་དེ་ནི་གཙོ་བོ་འགོ་ཁྲིད་མཁན་དངུལ་དགའ་ནི་དངུལ་དགའ་ད་ཅི་ཟེར་བ་དེ་ནི་འོ་ཡ། དེ་ནི་དངུལ་དགའ་གི་ད་ལྷ་ལྟ་ལོ་ཟེར་ནས་དངུལ་དགའ་གི་ལྷ་ལྟ་ལོ་ད་འོ་ཡ། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། འོ་ཡ། པཎ་ཆེན་རིན་པོ་ཆེ་བཙོན་ནས་མར་གཏོང་དགོས། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་མགྱོགས་མྱུར་དུ་ཕེབས་ཐུབ་དགོས་ཟེར་ནས་དངུལ་དགའ་གཙོ་བོ་བྱས་པའི་གི་སྐད་འབོད་བྱས་ར། དེ་ནས་དངུལ་དགའ་གཙོ་བོ་བྱས་པའི་སྐད་འབོད་ཟེར་སྐད་འབོད་བྱས་ཟེར་བ་དེ་ལ་དེ་ནས་དེའི་རྗེས་ཁོས་ལ་དེ་ནས་མི་15་སླེབས་པ། མི་15། མི་15་ད་ང་རྗེས་ན་ད་ང་རྗེས་ད་ལྟ་ཟེར་དགའ་མ་ད་ཤ་འཛོམས་མི་ལྷག་པ་རེད། དེ་མདོ་མི་15་སླེབས་པ་ར། མི་15་སྐད་འབོད་བྱས་པ་རེད། མི་15་སྐད་འབོད་བྱས་ནས་དེ་ནས་རྗེས་ཁོས་ཡང་འགྲོ་དུས་ལ། འོ་ཡ་ཡ་མ་ཚད་ཡང་འགྲོ་ས་ག་ནས་བྱས་ན་ཀོ་ང་འཇུ་གི་སྒོ་ཁ་ལ་ཐད་བལྟས་ནས་འགྲོ་བ་རེད། རེད་དེ་ནི་ཟམ་པ་ད་ཟམ་པ་གཅིག་གཅིག་གཉིས་ཟམ་པ་ཟེར་བ་ར། ཟམ་པ་གཉིས་པ་འགོ་བཙལ་རེད་ལ། འོ་ཡ་གཞི་འདི་ང་ཚོ་མི་15་ངས་གཞི་ཤི་ལྟ་རེད་ལ། མི་འདྲ་2000་ཟེར་ཟེར་གོ་སྐད་འབོད་ཞུ་བ་རེད། ང་ཚོ་སྐྱིད་པ་རེད་སྙོམས་པོ་རེད། འོ་ཡ་མི་འདྲ་2000་ལྷག་ཚོ་ཟེར་སྐད་འབོད་ཞུ་བ་རེད། སྐྱིད་པ་རེད། ཡིན་ན་ཡང་། འོ་ཡ་དམག་མི་དགའ་རྒྱུ་གཉིས་ཆེན་པོ་གཉིས་རེད། དེས་མ་ཚད་པའི། ཀོ་ང་དགའ་རྒྱུ་ཆུ་ཆུ་གི་དགའ་རྒྱུ་ལྔ་བ་ལ་དགའ་རྒྱུ་འདི་རེད། དགའ་རྒྱུ་འདི་གི་མར་བཀག་ནས་དེ་ནས་མི་ཚེ་ཚང་མ་ཁ་ཡི་དེ་ནས་ཤོར་བ་རེད། ང་ཚོ་མི་15་འདི་སྔོན་ལ་དེ་ནས་སླེབས་པ་རེད། འོ་ཡ། 2008་གི་ལོ་རྒྱ་ཟླ་3་པའི་གི་24་ཉི་མ་ལ་ངོ་རྒོལ་རྒྱག་རེས་ལ་སྔོན་མ་ཨ་ནེ་དགུ་མ། སྔོན་མ་ཨ་ནེ་དགུ་མ་ཟེར་གི་ཆུ་ཚོད་4་པ་འདྲ་ཅིག་འགོར་མི་སྣ་100་རེད། མི་སྣ་100་ཀྱི་ཐེ་རེ་ལ་དེ་ནས་རྒྱ་ཟིག་གི་བོད་ནག་པོ་འདི་ར་ཡི་ཟིག་རྒྱག་མི་ཟིག་རྒྱག་གི་རེད། བོད་ནག་ནག་པོ་འདི་ར་དེ་མི་སྣ་རྒྱག་གི་རེད། དེ་ནས་ཡིན་ན་མི་སྣ་ཁ་སོ་དེ་གི་བཀག་གི་རེད། མི་རིགས་ཁ་སོ་དེ་གི་མི་རིགས་ཁ་སོ་དེ་བཀག་གི་རེད། ང་ཚོས་ལུ་བ་ལ་ཤོག་ཁོག་ལུ་བ་ཛར་ད་སྤྲའུ་ཤོག་ཁོག་ལུ་བ་དེ་གང་ཁའི་ཁ་སོ་དེ་བཞག་ས་འདུག་ས་དེ་ཤོག་ཟིག་ཡོད་རེད། ཤོག་དེ་ཡོད་རེད། ཆུ་དེ་ཡོད་རེད། དེ་ལ་ད་ཅི་སྤྲོའི་ལྕགས་ཁ་ཉང་ས་འདྲ་དང་འདི་ར་ཡོད་རེད། དེ་དེར་ཁ་སོ་དེ་མི་རང་རང་སོ་སོ་འཆང་མཁན་ཡོད་རེད། ཁ་སོ་འདྲ་མི་འདྲ་མང་གི་མོ་ཡོད་རེད། ཨ་ནེ་120་ཡོད་རེད། ད་དུ་ཟེར་གི་འུ་རྒྱ་འདི་ར་བོང་ཕོ་རེད་ལ། དེ་དེ་ནང་ལ་མི་སྐྱ་དང་ཁ་སོ་ཡོད་རེད། ད་དུ་ཟེར་གི་དེ་ར་འུ་རྒྱ་འུ་རེད་ལ། དེ་ནི་བོང་ཕོ་འདི་ར་འུ་རེད། དེ་ནི་ཆུ་ཚོད་4་པའི་མགོ་ལ་འུ་ཡི་ཟིག་རྒྱ་མི་ཟིག་རྒྱ་དེའི་མགོ་ལ་དེ་ར་འདྲ་ཟེར། དེའི་མགོ་ལ་ཕུ་འཇོག་འདྲ་རེད་ལ། དེ་ནི་ཡོད་ད། བོང་ཕོ་འདི་ར་འུ་རེད། དེ་སོག་གི་མི་སེར་ཡིན་ན་ལ། ཅོར་རྒན་ནོ་ཆི་ཁྲི་ཤོར། ཅོར་རྒན་ནོ་ཆི་ཁྲི་ཤོར་རེད་ལ། སྒོ་རོ་གྲུ་བ་ཛ་དེ་དེ་གྲུ་བ་དེ་གི་དེ་ལ་ཆི་ཁ་ཕེ་ཤོར། དེ་དེ་ཉི་མ་བུ་བ་དེ་ཁ་སོ་དེ་སོག་གི་མི་སེར་བས་དེ་མི་སྡུག་ཆི་ཆི་ནི་སོག་གི་མི་སེར་དེ་ཁ་སོ་དེ་དེ་ནི་མི་ཙི་རྒྱ་གཉིས་རྒྱ་འདྲི་ཛ་ཁ་སོ་མི་ཐེ་བོ་རེད། ང་ཚོ་བོད་བཤད་ནི་ལ་ནང་ཡང་ཁ་ཟི་མི་སི་མ་ལ་ནས་མི་སི་བོད་ལ་ལ་ཅ་ཡོད་ཟི་ཟི་ནི་ཤིང་གོ་ཡོད་ཡོད་ཟི་རེད། རེད་དེ་བོད་ཟེར་གི་དེ་ཞིང་ངོ་རྒོལ་ཟེར་ལ། ཞིང་ངོ་རྒོལ་ཟེར་རེད་ན་འོ་ཡ། དེ་ནི་རྒྱ་འདྲེ་རྒྱག་ཡོད་མ་ལ། རེད་དེ་རྒྱ་ནག་གི་ཆ་འོ་ཡ། གུང་ཁྲན་ཏང་གི་དེ་ནི་ཆ་ང་ཚོ་དེ་ནི་གཉའ་གནོན་བྱེད་ཡག་དེ་ཤེས་ཤེས་མ་རེད། འོ་ཡ། མེ་མདའ་རྒྱག་ས་མེ་མདའ་རྒྱག་ང་ཚོ་ལ་པ་སི་ན་ན་ན་མེ་མདའ་རྒྱག་ས་མང་པོ་ཡོད། ཤེས་ནི་ཤོར་ས་མ་ནི་མི་སི་མི་མང་པོ་ཡོད། འོ་ཡ། ཟླ་བཞི་ལྔ་ལྔ་རེ་ལ་ཤོར་བ་དེ་སུས་ཧ་མ་གོ་མང་པོ་ཡོད། འོ་ཡ། རེད་དེ་ནི། དེ་ནི་དེ་དག་སྐད་འབོད་ཞིག་ལ་ཞུ་བ་རེད། དེ་ནི་མེ་མདའ་འཕེན་ཡ་དེ་དག་བྱས་ནས་དེ་ནི་ང་ཚོ་བྲིས་པ་རེད། དེ་ནི་སོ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 ་བྲིས་པ་རེད། འདི་བདེན་གི་ཡོད་མ་སོ་སོ་བྲིས་པ་ར། འོ་ཡ། ང་ཚོ་མི་15་ནི་མི་11་བཙོན་ཁང་ནང་རེད། མི་བཞི་ཐར་རེད། མི་བཞི་བཙོན་ཡོད་རེད། མ་འདི་མགོན་པོ་གཙོ་བོ་བྱས་པའི་ཁོ་ནི་མ་འདི་མགོན་པོ་རེད། འོ་ཡ། ཤོ་མི་མི་ལ་རྒྱ་མི་ནི་སྐྱེ་མེད་ཅིག་ཡོད་རེད། དཀར་མཛེས་ལ། ཤོ་མི་མི་ཟེར་དེ་གི་གཉིས་རེད། དཀར་མཛེས་ཚེ་བརྟན་པ་བཙོན་ཁང་སུ་རེད། ང་གི་ད་བཞི་རེད། དེ་ནས་གསེར་རྟ་སྐད་རྒྱག་མཁན་གཅིག་ཡོད་རེད། བཀྲ་ཤིས་རྣམ་རྒྱལ་ཟེར་ནས་ང་ཚོ་མ་ཚ་ཕ་ཡི་དཀར་མཛེས་ནས་རེད། ང་ཚོ་ཕ་ཡི་ནས་རེད། བཀྲ་ཤིས་རྣམ་རྒྱལ། ཨོ་དེ་ལྔ་རེད། དེ་ལ་འཇུ་ཆུ་བཀའ་རྒྱ་ཏུ་ལོ་གཅིག་རེད། ཏུ་ལོ་གཅིག་རེད། ད་འཇུ་ཆུ་བཀའ་རྒྱ་ཆེ་ཏོག་ལ་རྗེས་ནི་ཚེ་མགོ་འཇོག་ཧ་གི། ན་ནིང་ཕྱི་ཟླ་3་པའི་ཚེས་པ་18་ཚུན་ཆད་ད་ལྟ་ཕལ་ཆེར་དེ་ལ་ན་ནིང་ན་ན་ཅིག་ལ་དཔེ། འོ་ཡ། མི་ང་ཆོག་བཞག་བཞག་ཡ། ང་ཆོག་བཞག་ནི། འོ་ཡ། ཅི་དེ། དཀར་མཛེས་རྫོང་ལྷོ་པ་ཤོག་བྱ་ཚེ་རིང་འགྱུར་མེད། སྤྱི་ཚོགས་རྒན་པའི་གྲྭ་པ་རེད། གཟུགས་པོ་འདི་ཤེས་ཡོད་མེད། འོ་ཡ། གཅིག་ནི། གཉིས་ནི་ལ་ལོ་ཆེ་ཤོས། འོ་ཡ། ཁོ་པོ་ཆེ་ཤོས། དེ་མི་ཡ་གཅིག་ཟས་ཐོག་གི་བ་ནི་ཁ་པར་གཅིག་འུ་ཚུགས་གནས་ལ་ཟས་ཐོག་གི་བ་ནི། ཁྲི་གཅིག་དང་15་པ་ལས་བཞི་ཟེར་ཆོག་ནི། ཁྲི་གཅིག་དང་15་པ་ལས། འོ་ཡ། མེད་ལྷ་སོགས་ཡ་གཅིག་འཇག་གི་ཐོག་ནི། ཁ་སང་ཁ་པར་མི་གཏོང་བ་འཇུ་ཐོག་ཁེ་རེ་ཞུ་ནི། ཁྲི་24་བཞི་ཟེར་ཆོག་ནི། ན་ནིང་ན་ན་ཟེར་ཟེར་ཡ། ད་ལོ་ན་ན་ནི་2009་དུ་ད་ལྟ་ཕལ་ཆེར་ཅི་ཟེར་ཤག་ཟེར་གི་ཡང་ཡང་གསར་འགྱུར་གསར་པ་བཅོ་བ་ཅིག་ནི། དེ་མི་བཞི་དུ་དུ་ད་དེ་ཚེ་ལྟ་ནི་ད་སྐད་རྒྱག་གི་མི་ལྔ་ན། དེ་མི་ལྔ་དེ་འཇུ་ཐོག་ནི་དཔེ་གང་ཅི་ན་ན་ནི་མི་ལྔ་དེ་འཇུ་ཐོག་ནི། འོ་ཡ། ཁྲི་20་དང་30་པ་ལ་བཞེས་ཟེར་བ། ཁྲི་20་དང་30་པ་ལ། ད་ཆི་ཆི་རེད་བསམ། དེ་ནས་ལྷ་ས། ཨ་མདོ། དཀར་མཛེས། དེ་ཕྱི་ནང་དེ་ནས་ཞི་བའི་ངོ་རྒོལ་རྒྱག་ནས་དེ་རྒྱ་ཁུ་ཚོ་དྲག་པོ་མཛད། དྲག་པོ་མཛད་རེད། དེ་ནས་ང་ཚོ་བོད་གི་ད་ཅི་མི་ཐོག་ཤུགས་རྒྱག་མི་ཐོག་རེད། དེ་ནས་ད་མི་སེར་མི་ནག་ཞི་ལེ་པར་གྱི་གི་དེ་ནས་ཁ་སུ་དྲག་པོ་མཛད། དེ་ནས་མདའ་གི་བོ་ཕེ་དེ་འདྲས་བཟོ་གི་རེད། དྲག་པོ་མཛད་གི་རེད། དེ་མྱི་གི་མི་འདུག་བ། མྱི་གི་མི་འདུག་རེད། ད་ཁ་སུ་བ་བློ་རྒྱ་ཆེ་སྐད་ལ་དེ་ནས་ད་བོད་གཙང་པ་ས་ཚེ་གི་ད་ང་ཚོ་གི་ཞི་ལེ་པར་དེ་ཞི་ལེ་ས་བེ་ད་ཤི་བཞག་སི། ད་ཞི་ལེ་བཟོ་མ་བཟོ་མི་འགི་སི། ད་ཞི་ལེ་བཟོ་ཕེ་མི་ཐུབ་འདུག་སི། ཕེ་མི་ཐུབ་སི་རྒྱུ་ཆ་ཆི་རེད་དེ་ནས་ད་བོད་ཆོལ་ཁ་ས་དེ་ལོག་བཞག་ཤོག་ལ་རེད། བོད་ཆོལ་ཁ་ས་དེ་ལོག་བ་དེ་རྒྱ་མི་གི་སྲིད་ཇུས་སྲིད་དེ་ཇུས་ཏི། བཙན་ནི་བཅུ་བཞི་བཙན་ནི་བཅུ། དེ་གནད་འགག་དེ་འདྲ་ཟིག་རེད་ཚར་ཟེར་ན་ནི་ད་ང་ཚོ་འདི་ཞི་ལེ་པ་དེ་བཟོ་ཤེས་བཞག་ན་དེ་ནི་འཛམ་བུ་གླིང་རྩིས་གྲགས་ཐིག་ན་དེ་ནི་གནས་འབྲེལ་རྒྱ་ཚོ་སོགས་མི་གཅིག་ལྟ་རོགས་བཟོ་ཨ་གི་ཟེར་ཞིག་རེ་བ་དེ་འདྲ་ཟིག་རྒྱག་ནས་དེ་ནི་ང་ཚོ་ཞི་ལེ་མི་བཟོ་ཞིག་རྩ་རྒྱུ་ཚད་དེ་དེ་འདྲ་རེད། དེ་ནི་ཞི་ལེ་མ་བཟོ་ནི་རྒྱ་སོགས་ཞི་ལེ་མ་བཟོ་ནི་མི་ཆོག་ཨང་ཡ་བཙན་པོ་ལྟ་ནས་དེ་ནི་ང་གི་ཕ་ཡུལ་ན་ཟེར་ན་ད་ཞི་མོ་སྔ་ཕྱི་ཟེར་བ་རེད། མོ་སྔ་ཕྱི་དེ་མོ་སྔ་མ་དེ་ས་བཙལ་གི་རེད། དེ་ནི་རྒྱ་སོགས་གི་དེ་དེ་ནི་དགའ་སྒྲིག་མོ་དགའ་སྒྲིག་དུས་ཁ་རེ་རེ་ནང་དགའ་སྒྲིག་བཞི་ཟེར་རེད་ག་དགའ་སྒྲིག་བཞི་ཟེར་རེད་ག་དེ་ཕྱི་དྲི་ནང་དྲི་རྒྱག་ནས་དེ་ནི་ཁོ་ཚོ་རྫུས་སོགས་གི་དེ་ནི་ལྐོག་རྔ་དང་སྤྲང་རྒན་དང་རི་གི་ནང་ནས་གི་ནས་བཟོས་ཏེ་ད་ཞི་མ་ཐག་ནི་མི་ཆོག་ས་ཅི། ཞི་མ་ཐག་ནི་ཞི་ཡར་འཁྲུག་ལ་ཡིན། ཡར་འཁྲུག་ལས་མི་ཚད་གི་གཟའ་ཆུ་ཚོད་བཙན་རུ་བཅུ་ལ་ཡིན་ཟེར་ནས་དེ་འདྲའི་དེ་འདྲ་གི་དེ་ནི་མྱ་ངན་མི་བོ་སྐྱེ་ཟིག་རེད། དེ་བཟོ་ནི་དེ་ནི་ད་ཞི་མོ་ཞི་ལྟ་དེ་འདྲ་གི་དེ་ནི་གཟའ་སོང་ནི་ད་དམྱལ་བ་སྐྱེན་པོ་རེད་ཚར་ལ་རེད། སྐད་ཟེར་དེ་ཆི་རེད་ཟེར་ན་ད་རི་ལ་བྲིས་མཁན་རི་ལ་ད་བཙན་རུ་བཅུ་བཞི་བཙན་ནོ་དེ་ནི་གསལ་བརྗོད་གསལ་ཚར་མཁན་དེ་འདྲ་མི་བོ་འོ་ལ་རེད་ལ་རེད། དེ་དེ་འདྲའི་ཟིག་ཞིག་ཁ་སོ་གི་བཙན་པོ་དེ་འདྲ་ལྟ་ཟིག་རེད། དེ་འདྲ་དེ་འདྲའི་བཟོ་ས་ཐག་བཅད་མི་མང་དེ་འདྲའི་བཟོ་རེད། དེ་འདྲའི་ཁ་སོ་གི་ས་བོན་ཁ་སོ་གི་ཡར་ཐོན་ནས་སྒོ་ནང་ནས་ཁ་སོ་ས་བོན་ཡར་ཁྲི། ས་བོན་ཡར་ཁྲི་ཁ་སོ་གི་ཞི་ནུ་ཁ་ཅིག་མོ་ལྐོག་རྔ་ཁ་ཅིག་ཕི་ཏག་ཁ་ཅིག་གི་བར་དུ་བཟོ་ཐོག་ལ་ཅིག་ཁ་ཅིག་བར་དུ་བཟོ་ནས་དེ་འདྲ་བཟོ་ང་ཅིག་ག་འདི་བཟོས་ལ་སྐོར་ར་བྱས་ད་སོ་ལ། དེའི་ཉོ་ལེར་དེ་འདྲའི་བཟོ་བཙན་པོ་ལྟ་ཟིག་རེད། དེ་ལྟ་ར། རྒྱ་ཧོར་ཁ་སོ་དེ་འདྲའི་བཟོ་ལས་ཀ་ཅིག་ལས་ཟིག་རེད། གཞི་མ་ལ་དེ་དེ་འདྲའི་བཟོ་ང་ཚོ་གི་བདག་ཉིད་དྲག་ཟེར་སོ་དེར་ཞི་མ་མོ་ནི་བོད་གཙང་པ་ས་ཚེ་གི་ཞི་མ་མོ་ས་དགྲ་ཚེ་ཐག་བཅད་ནས་ཟིག་དེ་ཞི་ཡར་འཁྲུག་ན་འཁྲུག་འོ་སི་ད་ང་གི་ཤི་ཅིག་ལ་ཡི་འཛམ་བུ་གླིང་རྒྱ་ཧོར་ཅིག་གྲོགས་ཅིག་ལ་ཡི་མི་སི་ད་བོད་དེ་སྡུག་བསྔལ་དེ་ཤེས་མི་ཤེས་པ་སི་གི་མྱ་ངན་སི་ཚོ་ཤི་འོ་སི་ནས་དེ་དེ་འདྲ་གི་མི་སེར་སི་གི་དེ་དེ་འདྲ་གི་ལས་ཀ་ལས་རེད། སྲས་ནི་སྐྱབས་འཇུག་ཞུ་ས་རྒྱ་བསྟན་འཛིན་རྒྱལ་མཚན་ཡོད། པཎ་ཆེན་རིན་པོ་ཆེ་ཡོད། འཛམ་གླིང་གི་ཉི་ཟླ་ཡོད། པཎ་ཆེན་རིན་པོ་ཆེ་དང་འཁྲུལ་ཚར་དོ་ལ་ཡ་ད་རྒྱ་སྲིད་གི་ཁུར་ཚིག་གི་མི་ནང་མི་དེ་ར་ཀི་དེ་རྒྱ་འགྲོ་ང་ཚེ་ག་ཡོ་ཧམ་གོ་སྟེ་རྒྱ་བསྟན་འཛིན་རྒྱལ་མཚན་སྐུ་པ་ང་ཚེ་དུ་ཕུ་ཞུ་ཅོར་རྒན་པ་སྲོག་མི་ཤོར། རྒན་པ་ནོ་ཡོང་ནོ་ལ་མི་འཕྲོར་ཡིན་ཉི་སེ་རྒྱ། ད་ག་ཡི་མི་ས་ནི་ཚི་རུ་ཡིན་ཉི་སེ་དགའ་དྲི་མོ་རྒྱ་ཤོར་དགའ་དྲི་བདེ་རྒྱ། དེ་ཡ་མྱི་གི་རུས་ནི་ང་འདྲ་ཅིག་ན་སོ་ཡོང་དེ་འདྲ་ཅིག་ཡག་ཏོ་ཆི་ཏོ་བདག་པོ་ང་ཡེར་ང་ལ་ཧ་རི་ཁ་ཤོ་ན་ཀུ་ཟ་མི་ནི་དེ་ར་ཛ་བོ་རེད། ད་དེ་ནི་མ་ནི་ནི་ཧོ་སེ་ལེར་ཧོ་དུ་ལེ་ཧོ་ཁྲོལ་ཅུ་ལེ་ཧོ་མཛད་པ་རྒྱ་ལེ་དེ་ར་ཛ་བོ་དེ་དེ་དེ་ང་ཆི་ཆི་མེར། དེ་ནི་ཤི་འདྲ་ཅིག་མ་མོ་ནི་མི་ཤོར། འོ་ཡ། ལི་ཁི་རྒྱལ་རོ་རོ་རོ་དུས་ཚད་ཡོར་ས་ཁུག་ས་ཁུག་ད་པེ་ཁ་སོར། པེ་འཛོལ་ཡོ་འཛོལ་ལ་དུས་ཚད་ཡོར་དུས་ཚད་འགོར་རྒྱ་མི་ཆེར་ད་ཉི་མའི་ཉིན་ཚི་ནོ་ལ། རྨོ་གི་ལེ་ལི་ཁི་གི་ལེ་བུ་བ་དུ་གི་ལེ་ཛ་བོ་རེད། དེ་རྨོ་རྒྱལ་ནི་ང་ཁེ་ལ་ང་འགྲོ་རེད། ང་ཆི་ཐིན་དེ་ལ་ནད་ཀྱི་ཁ་མི་ཉེར་ཞིང་ག་ནོ། ཤི་ཁེ་ལ་ཤི་ཚར། ཤི་ཚར་ནད་ཀྱི་ཁ་མི་ཉེར་དུ། མི་མོ་སྐྱེ་གི་རྒྱུ་མཚན་ཆི་གི་རེད་ཟེར་ན་ལ། སྔས་མ་2008་གི་ལོ་ལ། སྤྱི་ཟླ་3་པའི་གི་24་ལ། ང་ཚོས་ཉིན་མོ་ཟེར་གྱི་རེད་ནི་དེ་གི་ང་ཚོས་ད་སྡུག་བསྔལ་ཆགས་དེ་གི་ང་ཚོས་མ་མེར། དེ་ནི་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གཉིས་སུས་ནི་ད་དེ་འདྲའི་མ་བཟོ་རོགས་གྱིས། དེ་ནི་མི་སེར་གི་ད་ཤི་མ་ཐག་ནི་མི་སེར་གི་ཆི་ཟ་གི་ལ་རེད། ཕན་ཐོགས་ལ་མ་རེད་ཟེར་ནས་སུས་རྒྱུན་མི་སྐད་ཆ་བཤད་ནི། དེ་ནི་དེ་མི་སེར་གི་དེ་སྐད་ཆ་དེ་གོ་ནས་ཟེར་ཏེ། དེ་ནི་ང་ཚོ་བོད་ས་ཆ་ལ་དེ་ནི་གང་ཅི་གི་ཚང་མ་གི་དེ་ནི་ཞི་བདེ་མ་ལྟ་ཟིག་རེད། ཀྲུང་གོ་རྒྱལ་ཁབ་ཁོ་ཞི་བདེ་ཡིན་ཟེར་ལ་ནི་མ་ཚ། ཀྲུང་གོ་རྒྱལ་ཁབ་ཁོ་ཞི་བདེ་ཡིན་ཟེར་ལ་ནི། ཁོ་ཞི་བ་ཡིན། དེ་ཞི་བ་ཡིན་དུ་ཡིན་ས་མི་འགའ། དཔེ་ང་ཆ་བཞག་ན་འོ་ཡ་གཅིག་ནི་ཕ་ཡུལ་འདི་བ་ནི་ནི་ར་19་ཡོད་ཅི་ད་ཐེ་ཁེ་ཤི་ཁེ་མེད། ཨ་རེད་གྲྭ་པ་ཆ་ཆུང་ཡ། རེད་དེ་ང་ཚོ་གནས་མ་ཆགས་ནི་སྐད་འབོད་ཟེར་གྱི་ཡོད། དེ་ང་ཚོ་གནས་མ་ཆགས་ནི་སྐད་འབོད་ཟེར་གྱི་དེ་ང་ཚོ་ཟླ་བོ་གླ་ཆ་ཁུར་ནི་མ་གོ། མི་མ་བསད། འོ་ཡ། ང་ཚོ་ཞི་བའི་ངོ་རྒོལ་ཟེར་གི་དེ། བ་དེ་ད་ང་ལ་དེ་ནི་བོད་ཚང་མ་གི་དེ་ནི་ཤུགས་ཆེ་པོ་རྒྱག་ཤེས་ཡོད་ལ་རེད། ཁ་ཅིག་གི་དེ་ནི་ཆི་ཟེར་གི་རེད། སེམས་ལ་དཔའ་ཡོད་རེད། ད་ང་ལ་ཤུགས་ཆེ་པོ་རྒྱག་ཤེས། ད་རེས་ལ་ཤུགས་ཆེ་པོ་རྒྱག་ནས་རེ་བ་དེ་དེ་ཡོད་ང་ལ།